མི་མང་ལྷན་རྒྱས་རྣམ་པ་ཚང་མ་སྙིང་རྗེ་བཅས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡིན་རོགས། ཚང་མ་བདེ་པོ་ཡིན་ཤག་རེད། ད་ང་རང་བདེ་པོ་བདེ་རྐྱང་ཡིན་རོགས། ད་ལན་འདིར་བཅར་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ཟེར་ན། ད་ད་ལྟ་ད་རིང་གི་གནས་ཚུལ་ཚ་བོ་ཚ་བོ་ཅིག་འདུག་ཞུ་ཡིན་རོགས། གནས་ཚུལ་ཚ་བོ་ད་མི་མང་མང་ཆེ་ད་ཧ་གོ་ཚར་ཡིན་གྱི་རེད་ཡ། འདི་ཡིན་ཙང་ཁ་སང་ད་ལྟ་འདི་ཆགས་འདུག་ག་རེ་ཟེར། ད་ལྟ་ཨབ་གྷ་ནི་སི་ཐན་གྱི་ཕྲུ་གུ་ཆུང་ཆུང་ལ་ད་ལོ་13་བདག་པོ་བྱེད་རོགས། ཕྲུ་གུ་ལོ་13་བདག་པོ་དེ་ནི་ཁ་སང་ཁོ་ཀ་པུལ་ལ་ས་ཆ་ཞིག་ཏུ། ཀ་པུལ་ད་ཁ་ཆེ་ལུང་པ་ཡིན་ས་རེད་ཡ། ཀ་པུལ་ནས་ཁོ་རྒྱ་གར་ལྡི་ལི་གི་གནམ་ཐང་བར་དུ་རྦད་གནམ་གྲུ་གི་ཕྱི་ལོགས་ལ་ཁོ་འཐམས་ནས་འགྲོ་དོ། ད་དེ་ད་ལྟ་སྐད་གྲགས་ཞེ་པོ་ཆགས་ཏེ་ཞེ་པོ་རེད་འགྲོ་འགྲོ་དེ་ཞེ་རོགས། ད་དེ་འདྲ་འགྲོ་ཅིག་ད་དཔེར་ན་བསམ་བློ་བཏང་དུས་རོགས། གནམ་གྲུ་གི་ད་མགྱོགས་ཚད་ད་འདི་ག་ད་དངངས་སྐྲག་ད་ག་ཚོད་སླེབས་ཀྱི་རེད་ཕྲུ་གུ་དེ་རོགས། ད་ལོ་13་ལ་ཡིན་དོ། ད་ཁོ་རང་གི་ད་དམིགས་ཡུལ་དེ་ད་ཁོ་ལྡི་ལི་རྒྱ་གར་ལ་འགྲོ་ཡ་མ་གཏོགས་ཁོ་ཀ་པུལ་ནས་ཁོ་ཨི་རན་ལ་འགྲོ་དགོས་བསམ་དུས་རོགས། ད་ཁོ་གནམ་གྲུ་དེ་ནོར་བྱས་ནི་ཁོ་གནམ་གྲུ་གི་འཁོར་ལོ་གི་ད་རྒྱབ་ལོགས་བག་ཏོག་ཅིག་ལ་བསྡད་ཡིན་ས་རེད་བ། ད་མི་ཚང་མ་ད་དེ་ག་ལ་སྐད་ཆ་མང་པོ་ཞིག་སླེབས་ཀྱི་འདུག་གང་ཡིན་ཟེར་ན་ད་ཁོ་ག་འདྲ་ཅིག་གསོན་པོ་བསྡད་ཐུབ་ན་ལས་བརྗོད་རོགས། ད་དཔེ་ཁོ་ཚོ་གི་ད་དེ་ལས་ད་ག་རེ་ཟེར་མཐོ་ལོས་བརྗོད་རོགས། དཔེ་ཁོ་རང་ཧང་སང་ཡ་རེད། ད་ངས་དེ་ཁ་ཤས་ཤིག་པར་རྒྱག་ཡིན་པ། ག་བ་ད་ང་དེ་འདྲ་རོགས་ཇུས་གཏོགས་བྱས་དགའ་བོ་ཡོད་རོགས། ཁོ་ཚོ་གི་ག་རེ་ཟེར་ལོ་13་དང་པོ་འདུག་རོགས། 36,000་ཕིཊ། ཕིཊ་ཡོད་རོགས། ད་དེ་ནས་36,000་གནམ་གྲུ་དེ་ག་ཕིཊ་འོ་ད་གནམ་མཐོ་ལོས། ད་འདི་ག་ལ་ཁོ་སྐར་མ་ག་ཚོད་ཕིཊ་ལབ་ན་རོགས། ནི་སྐར་མ་94། སྐར་མ་94་ཁོ་དེ་གནམ་གྲུ་གི་བར་ལ་བསྡད་ད་ཁོ་འགྲོ་འདུག་ཤག་ད་རྦད་གསོན་པོ་ཁོ་རང་ད། ད་ཕའི་ནལ་ཁོ་ཕ་གི་རྒྱ་གར་ལ་འབྱོར་འདུག་ཡ། རྒྱ་གར་འབྱོར་འདུག་ག་ད་མི་ཚང་མ་ཧང་འདྲ་སང་ཡ་ཆེ། ཁོ་རྦད་གནམ་གྲུ་བར་ལ་ད་ཤི་ཡོང་པ་རོགས་ཡ། ད་ཁོ་ཚོ་སུམ་ཕྲུ་གུ་ལོ་13་བདག་པོ་བྱས། ད་འདི་ག་འདྲ་བཞིན་དབུགས་ག་འདྲ་བཏང་ལས་བྱོས་ཨ། ད་འདི་ནང་བཞིན་གྱི་གྲང་མོ་སླེབས་ཀྱི་རེད། ཚ་བ་སླེབས་ཀྱི་རེད། ད་གནམ་གྱི་ཕྱི་ལོགས་ལ་ད་གནམ་གཤིས་རྦད་ཁྱད་པར་ཡོད་རེད། ད་རྦད་ཁོ་རང་ཕིཊ་36,000་སྒང་ལ་ག་འདྲ་བཞིན་འགྲོ་ཐུབ་རོགས། ད་འདི་གི་ད་ལྟ་གནས་ཚུལ་ཞིག་ཚ་བོ་ཚ་བོ་ཞིག་འགྲོ་བསྡད་ཤག་རོགས། ངས་འདི་ཡར་འདི་པར་དེ་ཁ་ཤས་ཤིག་བར་བླུགས་བཞག་རོགས། ཨ་ནི་ཁྱེད་རྣམ་པ་ཚང་མ་ཕལ་ཆེར་ཧ་གོ་བསམ་གྱི་འདུག་རོགས། ད་ལྟ་འདི་སྐད་ཆ་འདི་ནིའུ་སི་ནང་མང་པོ་འགྲོ་གི་འདུག་གནས་ཚུལ་ཚ་བོ་ཚ་བོ་ད་ད་ལན་གྱི་གནས་ཚུལ་དངོས་གནས་ཚ་བོ་རེད་འདུག་ར། ཕྲུ་གུ་ལོ་13་དང་པོ་ཅིག་བློ་ཁོག་ག་འདྲ་སྐྱེས་ཡིན་ད། ཕྲུ་གུ་དེ་ལུང་པ་འདིར་འདུག་ཁོ་རང་ཨབ་གྷ་ནི་སི་ཐན་རེད་ཤག་ཨབ་གྷ་ནི་སི་ཐན་ཡོད། ད་ཨབ་གྷ་ནི་སི་ཐན་ཕྲུ་གུ་ཅིག་རྦད་སྐར་མ་94་གནམ་གྲུ་གི་ཕྱི་ལོགས་ལ་རྦད་འཐམས་ནས་ད་འགྲོ་ཐུབ་འདུག་ད་འདི་དངོས་གནས་སུམ་ག་འདྲ་རེད་བལྟས་ན་ཟེར་མི་ཚང་མ་ད་ཧང་རེ་སངས་ཏེ་ཤི་ཡོད། ད་འདི་ཕལ་ཆེར་ཝོལ་ཌི་རི་ཀོཌ་འདྲ་བོ་ཆགས་ཀྱི་རེད་ཡ། དཀོན་མཆོག་གསུམ། ད་དེ་འདྲ་ད་པར་དེ་འདི་བྲིས་དང་དེ་པར་ག་ཚོད་བྲིས་ཤིག་ད། Oh my God། ང་ད་འདི་མཐོང་རོགས་ཧང་འདྲ་སངས་སོང་། ད་དེ་འདྲ་འདྲ་བོ་རེད་ཤག་ད། ད་འདི་ནང་བཞིན་གྱི་ད་ལ་དྭགས་ལ་ཡང་རྙོག་དྲ་ཞུགས་འདུག་བ། ལ་དྭགས་ལ་རྙོག་དྲ་དེ་འདྲ་ག་རེ་མིན་ཡག་པོ་ད་གོ་ཚུགས་མ་སོང་བ། ད་ལ་དྭགས་ལ་ཕལ་ཆེར་ཁ་སང་ཡང་ད་ལ་དྭགས་ཀྱི་ད་མི་ཅིག་ཡོད་རེད། ཁོ་ཁ་སང་ཁོ་མི་ལ་ཁོ་དུས་རྒྱུན་དུ་ཁོ་རྦད་དེ་ཞི་བའི་གོམ་བགྲོད་རེད། ཁོ་པའི་ཁ་ལག་མ་ཟ་ཉི་མ་ག་ཚོད་བསྡད་ཡིན་ས་ད་ངས་ཅིག་ལའིབ་ནང་འགྲོ་བསྡད་ཤག་རོ། ཁ་ལག་མ་ཟ་ནས་ཉི་མ་དཔེ་ཡུན་རིང་པོ་བསྡད་ཤག་ཁོ་ཉི་མ་15་རེད། དཔེ་ཁ་ལག་མ་ཟ་ནས་བསྡད་དོ། ད་འདི་ག་ལ་ཕལ་ཆེར་ཁོ་ལ་རྒྱབ་སྐྱོར་འདྲ་བོ་ཅིག་རག་ཡོད་ས་མ་རེད་ཡོ། ད་འདི་ཡིན་ཙང་ད་མི་མང་ཚང་མ་སྤྲོ་ལངས་ཡོད་ཅིག་ད་འདི་རྙོག་དྲ་ཤུགས་ཆེན་པོ་ལངས་བསྡད་ཤག་ཡོ། འོ་འདི་འདྲའི་གནས་ཚུལ་ཅིག་འགྲོ་གི་འདུག་ཨ་ནི་གཞན་གནས་ཚུལ་ག་རེ་ལབ་པ་རེད་ཟེར་ན། ང་རང་ཚོ་སུད་སི་ལ་བཞུགས་ཀྱི་མི་མང་ཚང་མ་ལ་ག་རེ་ཞུ་ཡིན་ཟེར་ན། ད་ལྟ་ཊི་ཀེ་ཊི་ཨོན་ལའིན་ནས་ཤུགས་ཆེ་གཏོང་ཚར་ཤག་རེད་བ། ཨ་ནི་འདི་ཀུན་བདེ་གླིང་རིན་པོ་ཆེ་ད་དེ་སུད་སི་ལ་ང་ཚོ་མི་མང་ལ་ཚེ་དབང་གནང་གི་འདུག་དེ་ཡིན་ཙང་སྤྱི་ཟླ་10་པའི་ནང་མགྱོགས་པོ་རེད་ཤག་ཁྱེད་རྣམ་པ་ཚང་མ་གལ་སྲིད་ཊི་ཀེ་ཊི་གཏོང་མ་བས་ཊི་ཀེ་ཊི་གང་མགྱོགས་མགྱོགས་གཟིགས་རོགས་གནང་ཞུ་ཡིན་རོགས། ཊི་ཀེ་ཊི་རྗེས་ལ་ཊི་ཀེ་ཊི་1000་དེ་རྫོགས་ཚར་ན་ཊི་ཀེ་ཊི་རག་གི་མ་རེད་ཡོ། ཁྱེད་རྣམ་པ་ལ་དཀའ་ལས་ཊི་ཀེ་ཊི་ད་ཊི་ཀེ་ཊི་ཁ་ཤས་མི་ཁ་ཤས་འདྲི་འདུག་ཊི་ཀེ་ཊི་མ་གཏོགས་ཅི་ཡོ། ཕ་གི་ལ་འདུག་ང་ཊི་ཀེ་ཊི་དགོས་ཊི་ཀེ་ཊི་དགོས་ལབ་ཡོད་ཅོ། འདི་ཊི་ཀེ་ཊི་རག་གི་མ་བྱས་ཊི་ཀེ་ཊི་རྫོགས་ཚར་ན་མི་1000་གི་ས་ཆ་མ་ཞིག་ཡོད་མ་རེད་བ། འདི་ཞུ་ཡ་ཡིན་རོགས། འོ་འདི་འདྲ་འགྲོ་གི་རེད། ད་རྒྱ་གར་རྒྱ་ཡན་གྱི་ད་ནིའུ་སི་འདྲ་མི་འདྲ་མང་པོ་འགྲོ་གི་འདུག་རོགས། ད་འདི་ལ་རྙོག་དྲ་རྙོག་དྲ་རྐྱང་རྐྱང་རེད་འདུག་ད་གང་ཡིན་ཟེར་ན་ཁ་སང་ད་ཕ་ཡུལ་ལ་རྙོག་དྲ་ཤུགས་ཆེན་པོ་ཅིག་ལངས་ནས་བྱས་ད་དེ་ལུང་པ་མང་པོ་ལ་རྙོག་དྲ་ཆགས་ཀྱི་འདུག་ད་ཕ་ཡུལ་ལ་རྙོག་དྲ་དེ་ལངས། ད་རྙོག་དྲ་ཕལ་ཆེར་ཕལ་ཆེར་ཚ་ཚ་འགྲོ་རོགས། ད་ལུང་པ་ཁོ་རང་དཔོན་པོ་ཁོ་རང་མེད་བཟོས་སོང་། འོ་འདི་འདྲ་འགྲོ་ཆགས་ཤག་ནི་ད་ལུང་པ་ཡ་ཁོ་ནི་གསར་པ་བཟོས་རོགས། ད་ལུང་པ་གི་ད་ ཁྲིམས་ལབ་པ་རེད་ག་ལབ་པ་རེད་ད། དེ་འདྲ་འདྲ་བོ་གསར་པ་བཟོས་བྱེད་དགོས་རེད། ཨ་ནི་མཚམས་མཚམས་ཡང་ངའི་བི་ཌིའོ་ཅིག་བི་ལོག་བཟོས་ཡིན་མ་ག་ཡིན་ཟེར་ན་ངའི་བི་ལོག་དེ་མ་བཟོས་པ་ཡིན་ན་རང་ཡང་མཚམས་མཚམས་འདི་ཆགས་ཀྱི་འདུག་ག་རེ་ཟེར། ཨ་ནི་འདི་ལའིབ་རྐྱང་རྐྱང་འགྲོ་ན་བི་ཌིའོ་དེ་གཙང་མ་ཞེ་དྲག་སླེབས་མི་འདུག་ཀོ་ལི་ཊི། ད་འདི་འདྲ་བོ་ནི་ད་ཌི་ཇེ་ཡིན་རོ། ཌི་ཇེ་དཔེ་གཙང་མ་གཙང་མ་ཧང་སང་ཡ་སྐད་དེ་ཚོ་དཔེ་ཡག་པོ་འཇུག་འདུག་རོ། ཁྱེད་རྣམ་པ་ཚང་མ་འདི་ཀེམ་ར་ཉོ་དགོས་ན་ཌི་ཇེ་ཡི་ད་ལྟ་གོང་ཆག་ཤི་རོ། ཨ་ནི་གང་ཉོ་ཀྱོག་ཟེར་རོགས་གནང་ཞུ་ཡིན་མ་རེད། ཁྱོད་རང་ཚོ་ལ་ཁེ་བཟང་ཡོད་རེད། ཌི་ཇེ་ཡི་ག་ཡིན་ཟེར་ན། ཌི་ཇེ་ཡི་གི་ད་ལྟ་ཀེམ་ར་གསར་པ་སླེབས་འདུག་ཨེག་ཤན་5སླེབས་ཚར་ཤི་རོ། དེ་ཨེག་ཤན་བཞི་པ་དེ་ད་གོང་ཆག་འདུག་ད་ལྟ་དུས་ཚོད་ལ་གོང་ཡག་པོ་རག་གི་འདུག་ཁ་ཤས་ཀྱིས་ད་བི་ལོག་བཟོ་ཡ་ལ་ག་རེ་བཟོ་བསམ་བློ་ཡོད་པ་ཡིན་ན་ད་ང་འདྲ་བོ་ན་ཌི་ཇེ་ངས་ཅིག་ཀོམ་པོ་ལས་དེ་རེད་གསུམ་པ་དེ་ཡག་པོ་འདུག་རོ། གང་ཡིན་ཟེར་ན་བི་ཌིའོ་ཞུས་ན་སྟབས་བདེ་བོ་ཆེ། ད་ཡུ་ཊུབ་ཅིག་བཟོ་ཚར་བྱས་ན་ད་ཀེམ་ར་ཡག་པོ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རོ། གང་ཡིན་ཟེར་ན་ཀེམ་ར་ད་མོ་བིལ་ནས་བརྒྱབ་ན་འགྲིག་ཡ་ད་འགྲིག་གོ་དེ། ཡིན་ནའི་མོ་བིལ་ནས་སྐད་ཀྱི་དཀའ་ངལ་དེ་ནང་བཞིན་བེ་ཊི་རི་གི་དཀའ་ངལ་དཀའ་ངལ་མང་པོ་ཞིག་འཕྲད་ཀྱི་འདུག་རོ། དེ་ནས་ཙང་སོ་སོ་ངེད་ཀྱིས་དེ་འདྲའི་ལྟ་འདོད་གི་འདུག་རོ། ཀེམ་ར་ཡག་ཤོས་ད་ཌི་ཇེ་ཀེམ་ར་བེ་སི་ཊི་རེད་ཤག་རོ། ཁྱེད་རྣམ་པ་ཚང་མ་གིས་ད་ཉོ་ཡ་གི་བསམ་བློ་ཡོད་ན་ད་ཌི་ཇེ་ཀེམ་ར་རང་ཉོ་ཐུབ་ན་ཡག་པོ་འདུག་ཞུ་ཡ་ཡིན་མ་རེད། གང་ཡིན་ཟེར་ན་ཁ་ཤས་ང་ལ་སྐད་ཆ་སུ་ལ་དྲི་མཁན་མང་པོ་འདུག་ད་ང་རང་གིས་ཤེས་པ་འདི་ཚོ་བྱེད་ཀྱི་ཡོད་རེད། མ་ཤེས་ན་བྱེད་ཡས་མི་འདུག་གང་ཡིན་ཟེར་ན་ཁ་ཤས་ང་ཀེམ་ར་ག་རེ་ཉོས་ན་ཡག་ག་རེད། ཌི་ཇེ་སྒང་ལ་སྐད་ཆ་དྲི་མཁན་དཔེ་མང་པོ་འདུག་རོ། ད་ངེད་ཀྱིས་ལ་ཌི་ཇེ་ཡག་པོ་འདུག་ལབ་ཡོད་རོ། གང་ཡིན་ཟེར་ན་ང་གོ་པྲོ་བེད་སྤྱོད་བྱས་ཚར་རེད། གོ་པྲོ་གི་བེ་ཊི་རི་དེ་དཀའ་ངལ་ཞེ་པོ་ཡོད་རེད་ད། ད་ལྟ་ག་འདྲ་ཆགས་ཡོད་མ་མི་འདུག་སྔོན་མ་ང་འདྲ་བོ་གོ་པྲོ་ཉིན་ཁ་ཅིག་དེ་བརྒྱད་པ་ཡིན་སེམས། བརྒྱད་པ་རེད་བདུན་པ་རེད་ཅིག་རེད། བེ་ཊི་རི་ཡ་ཡི་དཀའ་ངལ་བེ་ཊི་རི་ད། རི་སྒང་འགྲོ་དུས་གནམ་གཤིས་གྲང་མོ་ཆགས་ན་བེ་ཊི་རི་ལམ་སང་རྫོགས་འགྲོ་ཡ་ཅིག་ཡོད། དེ་ཅིག་དཀའ་ངལ་འཕྲད་འདུག་རོ་ཀེམ་ར། ཁྱེད་རྣམ་པ་ཚང་མ་ཡང་ཀེམ་ར་ཉོ་ན་ད་ནང་ཌི་ཇེ་ཀེམ་ར་བེ་ཊི་རི་དེ་ཚོ་དཔེ་ཡག་པོ་འདུག་དེ་ནང་བཞིན་གྱི་ཀེམ་ར་ད་ཁྱེད་ཚོ་ངེད་ཀྱི་ད་གདོང་པ་མཐོང་གི་ཡོད་ད་ནམ་རྒྱུན་དེ་འདྲའི་དཀར་པོ་དེ་བཤད་དུས་ཡང་མ་ད་ཀེམ་ར་ཁོ་རང་གི་དཔེ་དཀར་པོ་དང་དཔེ་གཙང་མ་ཡག་པོ་སྤྲད་ཐུབ་འདུག་འདི་ནང་བཞིན་སྐད་ད་ཌི་ཇེ་ད་ཀོམ་པོ་ཉོས་ན་འདི་ཆ་ལ་རག་འདི་ཡོད་ན་རང་སོ་སོ་སྐད་ཆ་བཤད་དུས་ནི་དཔེ་གཙང་མ་དང་སྐད་ཡག་པོ་གོ་འདུག་གང་ཡིན་ཟེར་ན་མི་ཁ་ཤས་ཀྱིས་སྔོན་མ་ང་ལབ་ཀྱི་འདུག་ར། ཁྱོད་ག་ཅིག་སྐད་ཞེ་དྲག་གོ་མི་འདུག་ལབ་ཀྱི་དཔེ་མང་པོ་འདུག་ར། ཨ་ནི་ཁྱེད་རྣམ་པ་གི་ཆེད་དུ་ད་ངས་སྐད་དེ་ཡག་སེ་ཡར་གི་བཏང་བཞག་ཡོད་ར། ཁ་ཚིག་ངས་ད་ངེད་ཀྱི་ད་ནི་བི་ལོག་ཤུགས་ཆེ་ངས་ད་ཌི་ཇེ་རང་ནས་བཟོས་ཡོད་ར། གང་ཡིན་ཟེར་ན་ཌི་ཇེ་བཟོས་པ་ཡིན་ན་གཙང་མ་བྱས། ཀོ་ལི་ཊི་ཡག་པོ་བྱས་ནས་ང་རང་ལ་དཔེ་སྟབས་བདེ་བོ་འདུག་ར། ཌི་ཇེ་གལ་སྲིད་དེ་ཀེམ་ར་ཉོས་པ་ཡིན་ན་ར་ཨེབ་སི་ནས་ཕར་བླུག་ཆོག་ཆོག་རེད་ཡོད། ཨེབ་སི་ནས་ཚུར་འཐེན་ཡོད་རེད། ཨེབ་སི་ནས་ཚུར་ཌའུན་ལོཌ་བྱས་ན་ནི་སོ་སོ་མོ་བིལ་ལ་སླེབས་རོགས། མོ་བིལ་སླེབས་ནས་ཕར་ཌའི་རེག་བི་ཌིའོ་ནང་ཕར་བླུག་ཆོག་རོགས། ཁོ་རང་ནས་ཨེ་ཌིཊ་དང་ཚང་མ་བྱས་རེད། སྟབས་བདེ་བོ་ཞེ་པོ་འདུག་ཌི་ཇེ་ཡོད། འོ་འདི་འདྲ་འདྲ་བོ་ཞིག་རེད་ཡ། ད་མི་མང་ཚང་མ་དངོས་གནས་ད་ལྟ་བར་དུ་རྒྱབ་སྐྱོར་དཔེ་ཡག་པོ་གནང་འདུག་ར། ད་དུང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་རོགས། ཤེས་རབ་རྒྱ་མཚོ་སེམས་ལ། ངེད་ཀྱི་ཁ་སང་ལ་ས་ཡིན་ད་དེང་སང་ཀོན་ཊོ་བར་སི་གི་བི་ཌིའོ་བཟོས་ན་དཔེ་མང་པོ་བཟོས་འདུག་ར། དེ་ཡིན་ཙང་ཁ་སང་ནས་བྱས་ད་བསམ་བློ་བཏང་འདུག་ཡ། བི་ཌིའོ་འདྲ་མི་འདྲ་བཟོས་ན་ངས་ཆོས་མཐོང་མི་འདུག་ར། མི་ཕར་ཕྱོགས་ལ་ཕན་ཐོགས་ཡ་གི་བི་ཌིའོ་ཅིག་ངས་ཁ་བཟོས་ན་བསམ་གྱི་འདུག་ར། ཁ་གསལ་བསྒྲགས་བྱེད་ཡ་རེད། དེ་ནང་བཞིན་གྱི་གནས་ཚུལ་ཚ་བོ་ཚ་བོ་བཟོས་ན་རེད། དེ་ནང་བཞིན་མང་པོ་བཟོས་འདུག་ཡ། གང་ཡིན་ཟེར་ན། ནི་གཞན་དག་གི་བརྙན་ཐུང་དང་དེ་འདྲའི་སྒང་ལ་ངས་ཏིས་གནས་སྐབས་ཅིག་རྩ་མཚམས་བཞག་བྱས་ཡིན་པ། གང་ཡིན་ཟེར་ན་ཕར་ཕྱོགས་དང་ཚུར་ཕྱོགས་ཚུར་ཕྱོགས་ཕར་ཕྱོགས་རྙོག་དྲ་མང་པོ་འདུག་ར། དེ་ཡིན་ཙང་ད་ག་ས་མི་ཕར་ཕྱོགས་ཕྱོགས་ལ་གནོད་སྐྱེལ་ན་ཆོག་མི་འདུག་བསམ་གྱི་འདུག་ར། དེ་འདྲའི་མི་ཆགས་ནས་ནི། འདི་ཡིན་ཙང་ངེད་ཀྱིས་ད་ལྟ་བརྙན་ཐུང་འདྲ་མི་འདྲ་བཟོས་མེད་རོ། ཨ་ནི་ཁ་ཤས་ཀྱིས་ད་ཁོ་ཁ་ཅིག་བཟོ་གི་མི་འདུག་ཁོ་སྔོན་མ་ནས་བི་ཌིའོ་འདྲ་མི་འདྲ་བཟོས་འདུག་ད་ལྟ་བཟོས་མི་འདུག་ཡང་ཁ་ཤས་འདི་འདྲ་བསམ་བསྡད་ཀྱི་ཡོད་ཀྱི་རེད་རོ། འོ་འདི་འདྲ་འདྲ་བོ་ཞིག་རེད། ད་འདི་གཙོ་བོ་དེ་ད་སོ་སོ་ནང་མི་ཡོད་རེད་ཚང་མ། ནི་ཚང་མ་འདི་གཅིག་པོ་ར་གལ་ཆེན་པོ་ར། སོ་གཙོ་བོ་དེ་ནང་མི་གལ་ཆེ་ཤོས་ར། དེ་ཡིན་ཙང་ཨ་ནི་རྙོག་དྲ་ནང་འཛུལ་ན་ཆོག་སུམ་འདུག་ར། ཨ་ནི་ཁོ་རང་ཚོ་ནང་ལོགས་ཐག་བཅད་འགྲོ་གི་རེད། ད་འདི་ང་ཚོ་གི་ཞེ་དྲག་ཞེ་དྲག་བྱས་ཡོད་མ་རེད་ཡ། འོ་འདི་འདྲ་འདྲ་བོ་རེད། ད་ལྟ་བར་དུ་དངོས་གནས་ང་ལ་རྒྱབ་སྐྱོར་བྱེད་མཁན་ཧ་ལས་པ་རྒྱབ་སྐྱོར་ཡག་པོ་འདུག་ཨ་ནི་ས་ཆ་ཨ་རི་རེད། དེ་ནང་བཞིན་ཁེ་ན་ཌ། དེ་ནང་བཞིན་གྱི་ད་ལྟ་དུས་ཚོད་སུད་སི་དཔེ་ཤུགས་ཆེན་པོ་ཆགས་བསྡད་འདུག་ར། ཨ་ནི་རྒྱ་གར་ནས་ལྟ་མཁན་དཔེ་མང་པོ་འདུག་དེ་ནང་བཞིན་གྱི་ལ་དྭགས་ནས་ལྟ་མཁན་འདུག་ཨ་ནི་མཚམས་མཚམས་ནས་ཨབ་གྷ་ནི་སི་ཐན་ཕྱོགས་ནས་ལྟ་མཁན་དེ་འདུག་ར། མཚམས་མཚམས་ནས་ཤྲི་ལང་ཀ་ནས་ལྟ་མཁན་དེ་འདུག་བརྙན་ཐུང་ལྟ་ས་ལུང་པ་ཤུགས་ཆེ་འདྲ་མི་འདྲ་ཚང་མ་ལྟ་གི་འདུག་ར། དེ་ནང་བཞིན་གུར་ནས་ལྟ་གི་འདུག་གུར་ཡ་གུར་ནས་ལྟ་མཁན་དཔེ་མང་པོ་འདུག་ར། གུར་ལ་བཞུགས་མཁན་ཚང་མ་ལ་ཐུགས་རྗེ་གནང་ཞུ། གང་ཡིན་ཟེར་ན། ད་ཡང་གུར་མི་དེ་ཚོ་ལས་བྱས་ནས་ཙག་ཙག་ཡང་དཀྲོག་སྤྲད་དུ་བསམ་གི་ད་ཡང་ཁྱེད་རྣམ་པ་ཚང་མ་ཡང་དེ་བརྙན་ཐུང་བརྒྱུད་ནས་མཐོང་ཡ་ཅིག་ཡོད། འོ་འདི་འདྲ་བོ་རེད། ད་བརྙན་ཐུང་ལ་དེ་ཅིག་འགོ་ཚུགས་ཚར་བྱས་ལས་ཏིས་ཏིས་མ་བཟོས་པ་ཡིན་ན་ཡང་ཡུ་ཊུབ་དེ་སྒོ་རྒྱག་དགོས་ཐུག་འདུག་འདི་འདྲའི་མི་ཚང་ནས་ད་ཉི་མ་ཉིན་ག་ལས་ཀ་འགྲོ་གཟུགས་པོ་དེ་ཡལ་འདུག་ཅེས་ཐང་ཆད་ཚར་ཞིག་ད་ད་ག་སེ་བརྙན་ཐུང་ཅིག་ད་རེས་བཟོས་འགྲོ་ཟེར་བ། གང་ཡིན་ཟེར་ན། ཁ་སང་ནས་ལའིབ་འདྲ་བོ་ལས་ང་ལའིབ་ལས་ར་ཞེ་དྲག་དབྱིངས་མི་འདུག་ཡ། ལའིབ་དེ་གང་ཡིན་ཟེར་ན་སེབ་ཞེ་དྲག་ཆགས་ཐུབ་མི་འདུག་གཙང་མ་ཞེ་དྲག་མེད་རྒྱུ་བྱས། ད་ལྟ་འདི་འདྲ་བོ་བཟོས་ན་རང་བི་ལོག་ཁེ་གཙང་མ་རེད། ད་རྒྱབ་ལོགས་དགོངས་དག་ཞུ་ཡ་རེད། རྒྱབ་ལོགས་ཅ་ལག་འདྲ་མི་འདྲ་ཅང་བྱས་རེད། གང་ཡིན་ཟེར་ན་ད་ག་ལེ་ག་ལེ་རྗེས་མ་ཁང་པ་ཡག་པོ་ཅིག་རག་པ་ཡིན་ན་ནི་དེ་ཀེམ་ར་བཟོས་ཚར་དེ་གཙང་མ་ཡག་པོ་བཟོ་ཡིན་རེད་བ། ད་ལྟ་གནས་སྐབས་ཅིག་ང་གཙང་ཆུང་ཡིན་ད་བསྡད་བསྡད་རེད། འོ་འདི་འདྲ་བོ་ཅིག་ཚང་མ་ལ་དགོངས་སེལ་ཞུ་ཡིན་རེད་བ། གཙོ་བོ་དེ་ཁྱེད་རང་ཚོ་སྐད་དང་ཀེམ་ར་ཀོ་ལི་ཊི་ལ་ལྟ་རོགས་བྱེད་ཞུ་ཡིན། གེབ་དང་ཚར་ཚོད་དེ་ཚོ་མ་བཏང་བྱས། འོ་འདི་འདྲ་བོ་རེད། ཚང་མ་ད་ལྟ་བར་དུ་དངོས་གནས་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ཚང་མ་ལ་ཐུགས་རྗེ་གནང་ཞུ་ཡིན་རེད་བ། རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གནང་། ཤེས་རབ་ཚུགས་ཟེར་ཡིན། ཁྱེད་རང་ཚོ་གི་ད་5K་བར་དུ་ཁྱེད་ཚོ་ཤུགས་དཔེ་རྒྱབ་སོང་ར། ད་འདི་ནང་བཞིན་གྱི་10K་བར་དུ་འདི་ནང་བཞིན་གྱི་རྒྱབ་སྐྱོར་གནང་རོགས་གནང་ཞུ་ཡིན་ར། འབོད་སྐུལ་རང་ཡིན། ད་ཁྱེད་རྣམ་པ་ཚང་མ་ལ་ཡོད། ཁྱེད་རྣམ་པ་གི་རྒྱབ་སྐྱོར་ཡག་པོ་བྱས་པ་ཡིན་ན་ང་ཚོ་བརྙན་ཐུང་བཟོ་ཡག་ལ་ཁྱད་པར་འགྲོ་གི་འདུག་གལ་སྲིད་ད་བརྙན་ཐུང་འདྲ་མི་འདྲ་མང་པོ་བཟོས་པ་ཡིན་ན་ནི་དེ་ལ་རྒྱབ་སྐྱོར་ཤུགས་ཆེན་པོ་བྱས། དུས་རྒྱུན་དུ་བི་ལོག་བཟོས་ནས་རྒྱབ་སྐྱོར་ཞེ་དྲག་གནང་གི་འདུག་ར། དེ་བློ་ཕམ་ཤུགས་ཤིག་སྐྱེ་གི་འདུག་ཞུ་ཡིན་ཚང་མ་ལ། ཨ་ནི་མཐར་ཐུག་འདི་རང་ཞུ་ཡིན་མ་རེད། མཐར་ཐུག་འདི་ལ་ནི་ག་རེ་རེད། ཀུ་རེ་ཞིག་ང་ཚོ་ཕན་བདེ་བདེ་བ་མ་ལུས་འབྱུང་བའི་སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོའི་ཞབས་པད་སྲིད་མཐའི་བར་བརྟན་གྱུར་ཅིག་ད་ང་རང་ཚོ་གི་བླ་མ་རེད་གཙོ་བོ་དེ། བླ་མ་ད་སྐུ་ཚེ་ཁྲི་ཕྲག་ཁྲི་ཕྲག་བར་བརྟན་ཐུབ་པ་ཆེ་བ་རེད། བླ་མ་མེད་ན་ད་ང་ཚོ་གྲུབ་རྫོགས་ཚར་ད། འོ་འདི་ཞུ་ཡིན་ཚང་མ་ལ། བོད་རྒྱལ་ལོ། ཡིན་གཅིག་མིན་གཅིག་ཚོགས་ཞུགས་ངེས་པར་དུ་གནང་རོགས་གནང་། ཚང་མ་ལ་བོད་རྒྱལ་ལོ། བཀྲ་ཤིས་བདེ་ལེགས། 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 དུས་གསུམ་བདེ་ལེགས། གཟིམ་ཅན་ནང་ཚེ་རིང་། སང་ཉིན་མཇལ་ཡོང་།